Hello, just like भाइ, यो मेरो दिइहाल्नु पर्यो। अहिले तल त थर्मस लिँदा कता गयो, साह्रो अप्ठ्यारो हुन्छ। ཟས་གོ་འགྲོ་གི་རེད། འགྲོ་འགྲོ་ཚར་ར། མོ་ང་ཚོ་འགྲོ་འགྲོ་ཚར་འགྲོ་གི་ཡོད། མོ་གདོང་པ་དེ་མ་གདོང་པ་དང་གཟུགས་པོ་དེ་མ་འབུར་ཐུབ་མི་དེ་འདུག་འདུག་ར། འོ་དེ་སྟོན་ག་འགྲོ་གི་ཡོད་ཟེར་ར། ཨ་ནི་ཚེས་10་པ་གི་ཨོ་པན་མེན་ཊི་བཞག་ཡོད། ཨ་ནི་སྟོན་གྱིན་བྱུང་གོ་ར། གནམ་གཤིས་ཡག་པོ་ཅིག་མི་ཆགས་པ་ཡོད་དེ་ནི། ཛ་ཡ། ད་རིང་གར་འགྲོ་ཞེ་ན་ཨེམ་ཇི་མོལ་ལ་ཡང་པན་ཇ་བི་དམག་མི་དེ་ཚོ་ཡིན་གྱི་རེད་མེད། སུ་འདུག་དེ་དེ་ཁྱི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 ་ལང་ག་ལ། སི་ཊོལ་མང་པོ་དཔེ་ཚུགས་ད་ཨེམ་ཇི་མོལ་ལ་མེད། སི་ཊོལ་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 པུ་ར་ཚུགས་འདུག་ཤག་ད་དགོང་དག་སྟེ་མ་ཡང་ལྟད་མོ་ཡོད་ས་དེ་ལ་མེད། ཛ་ཡ། སྨན་ཁང་སླེབས་སོང་། དེ་རེད་དེ་མེད། གནམ་གནམ་གྱི་སའིཌ་ལ་རེད་འདུག་ད་ང་ཚོ་དེ་ཌོག་ཊར་ད་ལྟ་སླེབས་མི་འདུག་དེ་གི་ཕྱིའི་ས་ར་ལྟ་ཐུབ་པ་ཛ་ཡ། གཙོ་བོ་དེ་ཁྲག་ཁྲག་ཁྲག་བྱས་ཡོད་མ་ད། ཨན་ཇི་ནི་སེན་དལ་ཁུང་ས་ཁ་ཁ་གི་དོ། ཨོ་ད་ཡི། ཨ་མ་ཞིག་སྐད་རྒྱག་གི་འདུག་ཁྱོད་ཞིག་སྐད་རྒྱག་གི་འདུག་ད། ཨ་མ་ཁྱི་ཁ་ཆེ་ནས་པར་ཏེ་ཆེ་མེད། ཨ་མ་ཁ་ཆེ་ནས་ཁྱོད་དྲག་ས་འདུག་མང་ཆེ། ལ། དང་པོ་ཞིག་ན་ཚ་བོ་རེད། ད་རིང་ཡང་ཏོག་ཙམ་དྲག་ས་འདུག་ཚད་པ་གི་འབུར་ཏོ་ཡིན་གི་ག་རེ་ཡོད། ཚད་པ་འབུར་ཏོ་འགྲོ་ཞིག་མེད། གཅིག་ཚད་པ་ཚད་དུས་ག་ལ་དབུགས་ནག་ཆགས་དུས་ག་ལ་སྤུ་གུ་དེ་འབུར་ཏོ་ཆུང་ཆུང་ཡིན་གྱི་ལི་གས་འོང་དེ་འདྲ་འགྲོ་ཆགས་རེད། སྐྲ་ཡི་འཇུ་ཤེས་ཤེས་པའི་རྒྱལ་བ་ཞིག་མ་ཐོབ། གཙུག་གུ་དེ་གཙུག་གུ་མ་བསྟན་ན་ཡང་དེ་ཌོག་ཊར་ག་ཞིག་བཏང་གི་ད། ལག་པ་དེ་བསྟན་ད་སྐད་ག་ཞིག་བསྟན་ད། ཨེ་འདྲ་ཆགས་དེ་ནི། ད་ཌོག་ཊར་ཞིག་སྟོན་བྱ། ཌོག་ཊར་ཞིག་སྟོན་བྱས་ན་སྙིང་སང་ཅིག་བློ་བདེ་གི་ར། སྟོན་བྱ་ཡི་ཁ་ཏོན་ནི་མ་སྟོན་ཡ་སྟོན་ཡིན་པ་དེ་ཁ་ལ་སྨན་ཅིག་བྱུག་ཡ་སྤྲད་བཞག་ཡོད་པ། ངས་སྨན་དེ་བས་ཁྱེར་བསྡད་བཞག་ཡོད་པ། འོ་དེ་གི་ཁ་སང་ཉི་མ་དང་པོ་དང་པོ་ཤི་ལི་གུ་རི་ནས་ཡར་སླེབས་དུས་ལག་པ་ལ་ཐོན་བསྡད། ཤི་ལི་གུ་རི་ནས་ཡར་སླེབས་དུས་ལག་པ་ལ་ཐོན་བསྡད་མེད། ཨ་ནི་དེ་ནས་ཌོག་ཊར་སྟོན་སྨན་ཅིག་སྤྲད་སྨན་དེ་བྱུག་བྱས་རེད་མེད། ཨ་ནི་ལག་པ་དེ་དེ་དྲག་ས་ར། ཉི་མ་ཁ་ཤས་རྗེས་ལག་པ་དྲག་ནས་ཨོ་ཆགས་ས། ཉི་མ་ཁ་ཤས་རྗེས་ལ་གཟུགས་པོ་ལ་ཐོན་འདུག་མེད། གཟུགས་པོ་མེད། ཉི་མ་ཁ་ཤས་རྗེས་ལ་མ་དང་པོ་ཧོབ་ཏེ་མེད་ལྟ་འདུག་ཨོ་ལ་མེད། འདི་སྐེ་དེ་མ་དང་། འདི་མེད། འདི་བ་ལ་དང་། དེ་འདྲ་དེ་མ་མེད། ཚད་པ་གི་ཡིན་སྐེ་ག་དེ་ཡིན་མེད། འབུ་རུ་འབུ་རུ་ཆགས་དེ་མེད། མོ་ཤ་རྒྱགས་པ་ར། ཛ་ཡ། མོ་ཤ་རྒྱགས་པ་ཡོད་འདུག་ག་ལ། དེ་འདྲ་བ་ཅིག་མེད། འདི་སྟབས་ཚེ་ཐེ་གི་འོ་དེ་ནི་མ་པ་ནི་ཡིན་གྱི། འདི་ཆུང་ཆུང་གི་འབུར་ཏོ་ནི་དཔེ་འོང་ཆ་དང་ཤ་མེད། ཨ་ནི་འོ་དེ་བཞིན་ད་ང་འདི་སི་ཀིན་ཌོག་ཊར་རོ། ཌོག་ཊར་སླེབས་འདུག་མེད། དེ་སུ་བ་ད་ང་སྟོན་གི་ཆེ། འདི་ནང་ལོགས་འཛུལ་ཡ་ཡོད་མ་རེད། ད་ཛ་ཡ་དེ་གདོང་པ་པར་རྒྱག་དགོས་ད་དེ་ལ། उसको किलो हेरिदिनु भन्दै थियो। ल, यो। त्यसो, त्यसो, त्यसो। निकाल्दे। Wait. Okay. Straight there. ཡ་ད། 24. 24. 24? Yeah, sure. ཏག་ཏག་ཁྱོད་རྐང་པ་ལོ། 24.2། So 24, 5 ml, 5 mg, 10. Wow. Wow. Good one. Now. འདི་ཨན་ཊི་ཧིས་ཊ་མིན་ནི་ཨན་ཊི་ཨེ་ལར་ཇི། 5་ml དགོང་དག་དགོང་དག་ད་དེ་ཐུང་ཅིག་བསྟེན་འགྲིག་རེད་བ། You can give it once just now. ད་ལྟ། དེ་ནས་HS བྱས་ནས་དགོང་དག་བྱས་ནས་14་days. 10་days. 10་days བྱས་ནས་because I think allergy འདི་ག་ད་environment རེད། དྲག་པོ་འདྲ་པོ་བྱས་ན་ཡང་གལ་སྲིད་ཐོན་གྱི་རེད། So་10་days is important, I think. འདི་བྱུག་ཡ་མེད་དེ་ཁྱེད་ཚོ་ཡོད་རེད་བ་འདི། ལའང་། ཨ་འདི་ར་ཤི་ལ་སི་ཊེ་རོའིཌ་བྱུང་ད་འདི་ས་ཆ་མང་པོ་འདུག་ཨ། All over འདུག་ཨ། སི་ཊེ་རོའིཌ་ཌོ་སི་མང་འདུག་རེད། So oral དེ་ཉི་མ་གསུམ་བྱུག་པ་དེ་རེད། སང་ཉིན་ནས་ཡིན་ར་ཉི་མ་གསུམ། རི་ཨེག་ཤན་མང་པོ་བྱས་ན་ཡང་དེ་ག་ས་ཨིན་ཊར་ནལ་ཡིན་རེད། ཨོ་རལ་མིའུ་ཀོ་ས་དེ་ཡོད་ན་པོ་རོབ་ལེམ་ཡིན་པ། དེ་ཚང་5་ml twice daily for་2་days བྱས་ན་འགྲིག་གི་རེད། དེ་རེད་སང་ཉིན་བྱུག་པ། ལགས་ལགས། That's 2་days བྱུག་པ། So་5་ml ཞོགས་ཀས་དགོང་དག་བྱས་ན་ཉི་མ་གཉིས། ཉི་མ་གཉིས། འདི་ད་10་days complete 10་days complete བྱུང་། ལགས་སོ། Okay, that's not compulsory. But every 6་months དེ་ཡིན་གཅིག་མིན་གཅིག Every 6་months. ལགས་སོ། ལགས་ལགས། ལགས་ཐུགས་རྗེ་ཆེ་ལགས། Bye bye. ཤོག་ཨ་མེ། Bye bye sir. Thank you ལ་ད། ག་འདྲ་ཡག་པོ་འདུག་ས། ཡོད་ད་བས་སེ། ཨོ་ཡ་ད་རོགས་རོགས་སྟོན་ས་ཡ་ར། ཨ་ནི་བྱུག་ཡ་དེ་ཡང་ད་ག་རང་བྱུག་ས་ར། ཉི་མ་ངས་བྱུག་དེ་གི་སྨན་དེ་རང་བྱུག་ས། ད་ཟ་ཡ་སྨན་གཅིག་སྤྲད་ས་ར། ཟ་ཡ་སྨན་གཉིས་སྤྲད་སོ། ཨོ་དེ་ད་ང་དེ་སྨན་ཁང་གི་ས་རང་ར་གི་དུ་ཤོག་དེ་རང་ཉོ་ནས་འགྲོ་གི་ཡིན། ཨོ་ཡ་ད་ནམ་ནམ་ས་ན་ཡང་ང་ཚོ་ཡར་ཐོན་བསྡད་ཡོད། སྨན་རག་མ་ས་ར། ག་ཅི་ལབ་ན། སྨན་རྐང་11པོ་རག་ཡོད་དུ་སྨན་གཞན་པ་མི་འདུག་ལབ་ཡོད་དུ་སྨན། ད་ངས་གཡུ་ཤོད་ལ་ཡིན་པ་ང་སྒང་ནས་ཚང་མ་རྣམས་དེབ་ཅིག་ལ་ཉོ་གི་ཡིན་ན། ཉོ་མེད། གཅིག་གཅིག་པོ་འདུག་ཤག་གཞན་པ་ག་དགོས་ཤིག་མི་འདུག་ཤག་ཨ་ནི་ང་ཡང་ཨེམ་ཇི་མག་འགྲོ་གི་ཡོད། ཞོ་ཏོ་ལ་ཨེམ་ཇི་མག་ལ་རང་ཉོ་ཤག་ཡིན། དེ་ལམ་ཁ་ཆུང་དྲགས་ནི་མེད། མོ་ཊ་དེ་ཚོས་ཀྲམ་ཀྲམ་ལས་མེད་ཞུ་རུ་ཞུ་རུ་ཞིག་གོམ་པ་ཚེ་ག་བ་རྒྱག་ནུ། དཀའ་ལས་རེ་ཞིག་རྒྱག་ཞིག་ཕྲུ་གུ་རྣམས་འདུག་མེད། ཨོ་ཡ་སྟོན་གྱི་ཆོག་ད། ནི་ཨེམ་ཇི་མག་ལ་རག་གི་ཡོད་མེད་ཚང་མ། ག་རེ་གོ། མོ་ཊི་ཤར་ད་ད་རྒྱག་ཞིག་མ། ཆུ་ཨ་མ་ཆུ། ལ། ལ། འོ་འདི་འདྲ་རེད། ད་ཡར་འགྲོ་གི། ཊི་ཤར་དེ་ཡག་པོ་གྱོན་འདུག་འོ་ད། གང་ཟ་གི། ད་ཨའི་སི་ཀྲིམ་འདི་ཚོ་ཡོད་མ་རེད་ད། ཨ་ཡོད་ན་གི་རེད། ཨའི་སི་ཀྲིམ་སྤྲད་གི་མེད་ང་ནོ། སྤྲད་གི་མེད་ལ་ས་ཁ་ཏ་ནི་ཆོ་ཡོད་མ་རེད། ཨོ་འདི་ཚོ་ག་རེ་ཟ་གི། ཕ་གི། ཀེག་འདི་ཚོ་ག་རེ་ཟ་གི། འདི་ཚོ་ག་རེ་ཟ་གི། འོ་འདི་ལབ། ག་རེ་ཟ་གི། ཧོཊ་ཌོག་ཧོཊ་ཌོག་ག་རེ་ཟ། ཆའི་ན་ནས། ཆའི་ན། པེ་ཊིས་འདུག་ཨེ་པི་རོ་ག་ནས་ཡ་རེ་ཡ་ལ་པི་རོ་ལ། འགྲོ་འགྲོ་འགྲོ་གཞན་པ་འགྲོ་འགྲོ་ཤོ། ཟ་གོ་ཨན་ཇུས་པ་ནི་འོ་ད་རང་བཏུང་གོ་ལ། ཨོ་ཁེ། ཨའི་སི་ཀྲིམ་ད་ང་ཉོ་གི་མེད་ད་ཁྱོད་རང་། ཁ་ཅི་ནི། ཨ་ན་ཨ་ཡོད་བྱེད་གི་མ་རེད་ཨའི་སི་ཀྲིམ་ཟ་ན། བི་མར་ཆགས་གི། ཨོ་ཨོ་བི་མར། བི་མར་ཆགས་གི་རེད། ཨུལ་ཊི། མར་གྱ་ཆགས་གི། མར་གྱ་ཆགས་གི་རེད། ཨུལ་ཊི་ཆགས་གི་རེད་ས། བི་མར་ཆགས་གི་རེད། མར་གྱ་ཆགས་གི་རེད་ས། མར་གྱ། ཨ་ཡོ། ཆོག་ང་འདི་ཆོག་ཆོག་ན། ཧིན་དི། བོད་པ། ནེ་པ་ལི་ཚང་མ་མིག་སི་རྒྱག་གི་ཁོ། ཨིང་ལིཤ་མཚམས་མཚམས་ཨིང་ལིཤ་པ་ནི་ཡོ། ཚང་མ་མིག་སི་མིག་སི། ཛ་ཡ། ཧོ་ཡ་ད་འགྲོ་གི་མེད་རག་མ་ད་མེད་དང་པོ་མེད་སྐད་ཆ་དྲི་གི་དྲི་གི་འགྲོ་ཨ་ནི་མོ་ལ་གཅིག་ཟ། ཨ་ནི་ཡ་ཅན་པ་རི་ལོག་གི་ཡིན། ཡ་འགྲོ་དང་ཡང་མོ་ལ་ཉིན་མོ་ཁ་ལ་ང་ཚོ་རྩོད་འོ་མ་ཁ་ཅིག་ལ་དང་པོ། ང་དང་པོ་ལ་འདུག་ག་ལ་ང་ག་དྲན་ས་གི། बेलुका ल। དང་པོ་ཡོད་ན་ས་ང་། ཞོགས་ཀས་ལངས་འདུག་ག་ལ་ང་གཟུགས་པོ་ལ་ཤུགས་མེད་ངེས་འགྲོ་མེད། ཁ་ཅིག་རེད། ཞོགས་ཀས་ལངས་འདུག་ག་ལ་གཟུགས་པོ་ལ་ཤུགས་མེད་ངེས་འགྲོ་པས། ནད་པ་འགྲོ་ཆ་ས་ར། ཨ་ནི། ནད་པ་ཆ་འདུག་ག་ལ། ཛ་ཡ་ལ་ང་སློབ་གྲྭ་ཁྲིད་མེད་ཨ། འདི་ག་ལ་མོ་འདི་བོ་ཏོ་འདི་པ་ནི་དོན་འདི་ག་འགྲོ་ཕིཊ་ཆ་ས་ར། ཨ་ནི། ང་ད་ལྟ་ལ་གོ་ར་ལམ་ཁ་ལ་འགྲོ་དུས། དེ་སྐ་ལེ་དུ་ཤ། ད་ལྟ་ཕར་ལེན་ལ་གོ་ར། མོ་ད་ལྟ་བ་འདི་ཟ་གི་ར་གཅིག་ཟ་ག་ཁྲིད་གི་ར་འདི་དུ་ཨ་རམ་ཆེན་དེ་ནི་ལ་ཡིན་ད། Let's go. ག་རེ་རེད། ད་འདི་ཟ་ས་མ་རེད་འདི། ཨ་དེ་རེད་འདི་ཕོན་ག་ཅི་རེད། ཨ་དེ་རེད་འདི་མ་ག་ར་འདི་ཝོ་ཌ་ཕོན་ག་ཅི་ག་རེད། འདི་ཟ་ས་མ་རེད། འདི་ཟ་ས་མ་རེད། འདི་ཕོན་ག་ཅི་སིམ་བཟོ་ས་ཡིན་འདི། སིམ་བླུག་ས་ཡིན་འདི། ད་འདི་སིམ། ད་ཁྱོད་ཧ་གོ་མ་རེད། ངས་ཁྲིད་གོ་ལ་ཡོད་ད་ཏེ་སྒུག་ད་ཙི་ཟ། འདི་ཤོག་ལེ། ད་དེ་ར་སྐྱོད་ས་སྨན་ཡང་ཆེན་པོ་འགྲོ་ཤོག་སྨན་ཉོ། ཚུར་ཤོག་ལེ། སྨན་གཅིག་རག་སྨན། ད་གཞན་པ་གཅིག་འཚོལ་གྱི་འདུག་ལྟོས་ཤོག་གསུམ་ཆ་རག་སྟེ་དེ་ལ། ཇོན་སན་ཀི་རིམ་གཅིག་ཉོས་ཡིན་པ། མོ་མགོ་ལ་སྣུམ་བྱུག་ཡ་མེ། མགོ་ལ་སྣུམ་ཁ་ཚིག་ནས་བཟོ་ནས་མེ་སྣུམ་མ་བྱུག་ན་དཔེ་འོང་ཆགས་སི་མེ། སྐྲ་ཚང་མ་ཌྲའི་ཌྲའི་ཆགས་ནས་མེ་མགོ་བཀྲུས་ཚར་ནས་ག་འདྲ་སྐྲ་ཌྲའི་ཆགས་ཡོད་དུ་མེ། ད་དེ་ཚོ་ནི་ཡག་ཤོས་རོ་ཞེས། ཁོ་གཉིས་ཀས་ལ་ད་ག་རང་བྱུག་ཡིན་པ་ཇོན་སན། སྨན་དེ་ར་ར་ལག་པ་སི་ཛ་ཡ། ག་རེ་དེ་ལག་པ་དེ། ཚང་མ་ར་སི་མེ། ཨ་ཞོ་ཏོ་ལ། ཨེལ་ས་ག་གི་འདུག་འགྲོ་ད་ཇུ་མ་ཇུ་མ་བཏང་ལོ་ཨེལ་ས། འགྲོ་ད་ཇུ་མ་ཇུ་མ་བཏང་ལོ་ཨེལ་ས། ཡ། ད་མ་ལ་ང་ཟ་ག་ཁྲིད་ཀྱི་ཡིན་ད། དེ་ཤ་མེ་ག་བ་འགྲོ་གི་ཟ་ག་ཨོ་ཡ་ད་ང་ཚོ་རང་ཅག་ཊིབ་ཊིས་འགྲོ་གི་ཡོད། མོ་ཊིབ་ཊིས་གི་ད་གི་མི་དེ་ཇུས་བཏུང་དེ་དོ་ལ། འོ་དེ་རང་བཏུང་གི་འོ་དེ་རང་བཏུང་གི་ལ་ནི་ངས་ཕར་ཁྲིད་ག་བསམ་ས་མ་རེད་ས། འོ་དེ་རང་འགྲོ་གི་ས། ཨོ་ཁེ་ལ་ནི་ཡང་ར་ཕར་ཁྲིད་འགྲོ་གི་ཡོད་ཊིབ་ཊིས། ད་མེ་ར་ས་སང་ཚོ་ཕར་ཕར་འགྲོ་ཡིན་པ། འགྲོ། ཨོ་ཡ་ད་རང་ཅག་ཊིབ་ཊིས་ལ་སླེབས་ཡིན་ད། མོ་ད་ནོར་མལ་བཟོས་ཡིན་པ། གྲང་མོ་མ་བྱེད་ལ་ཡིན་པ། ཞིམ་པོ། ཞིམ་པོ། ཨ་མ་མ། ཟ་ཟ། སི་ཊོ་བེ་རི། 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 ཨེ་འདྲ་མ་རེད། ཐུར་མ་ཨེ་འདྲ་མ་རེད་ཨ་མེ། ཐུར་མ་ཨེ་འདྲ་མ་རེད། ཐུར་མ་ཨེ་འདྲ་རེད། ཨོ་དེ་འདྲ་བྱས་ཟིན་གི། ཨོ། ད་ལོ། ལག་པ་མ་ཕྱིས། ཨོ། ཟ། གཞན་པ་ག་ཟ་གི། ཞིམ་པོ། ཞིམ་པོ། ད་ང་ཀོ་ཧྥི་ཅིག་བཏུང་གི་ཡིན་ར། ཨའོ། མེད་མེད་ང་ཟ་གི་མེད། སྙིང་སང་ཆེ་སི་མེད། ད་སྨན་ཁང་ཐོན་ཚར་ཡིན། བློ་བདེ་སོང་ར། སྨན་པ་ནི་རག་སོང་། དེ་འདྲ་རེད་ད། ད་ནང་ལོག་གི་ཡིན་ཟེར། ཨ་ནི་ཉིན་མོ་ཁ་ལག་བཟོ་མ་རེད། ངས་ད་གིན་ལབ་ས་ར་ག་ལ་ཡིན་ལབ་པ། དང་པོ་ག་ཅིག་ངས་ལབ་ས་ང་དང་པོ་ཞོགས་ཀས་ལངས་འདུག་ག་ལ་གཟུགས་པོ་བདེ་པོ་ཅིག་མ་ཆགས་ནི་མེད། ན་བདེ་གི་འགྲོ་ཆགས་ནི་མེད། གཟུགས་པོ་ན་བདེ་གི་འགྲོ་ཆགས་ནི་དེ་དུས་ངས་ཨ་ནི་ཞོགས་ཀས་ལངས་ཐུབ་མ་ས་ར། ཨ་ནི་ངས་ཛ་ཡ་པ་ནི་དེ་གཟུགས་པོ་ལ་འབོ་ཐོ་སྐྱེ་གི་འགྲོ་ཕིལ་ཆགས་ས་ར། ཨ་ནི་འོ་ཅིན་ཛ་ཡ་ལ་ངས་སློབ་གྲྭ་བླུགས་མེད་ཨ། ཨ་ནི་ད་ངས་པུ་ར་གཟུགས་པོ་ཝིག་འགྲོ་ཆགས་ནི་མེད། གཟུགས་པོ་ལ་ཤུགས་མེད་གི་འགྲོ་ཆགས་ནི་སོ། ཨ་ནི་དེ་འདྲ་ཆགས་འདུག་ག་ལ་ཡང་པུ་ར་ཧས་བེན་དྲན་གི་འདུག་ར། ཁོང་ག་ཨམ་བུ་ཁྱོ་ག་པུ་ར་དྲན་གི་འདུག་ར། ཨ་མ་དང་ཁྱོ་ག་འདུག་ཟེར་དྲན་གི་འདུག་ར། ནམ་རྒྱུན་ད་ང་དང་བུ་མོ་ཛ་ཡ་གཅིག་པོ་བསྡད་པ་ལ་དེ་འདྲ་ན་འགྲོ་ཆགས་འདུག་ག་ལ་པུ་ར་དྲན་གི་འདུག་ཨ་འདི་དུས་ཡོད་ན་སི་མེད། ཨ་ནི་གང་བྱེད་ག་བསམ་ས་ར། ཨ་ནི་དེ་ནས་ཕྲུ་གུ་སློབ་གྲྭ་མ་བཏང་། ཨ་ནི་དེ་ནས་མོ་ལ་བྲེག་ཕ་སི་ཊི་སྤྲད་ཡིན་པ། ད་མོ་ད་གྲོགས་པོ་མ་ཤོང་ང་ད་ཟ་ཡ་གྲུབ་མ་ཟ་ངེས་གྲུབ་མ་སོང་མེད་ན་ནི། ཨ་ནི་དེ་ཕྱིན་ནས་ཨ་ནི་ང་ཕྲུ་གུ་ལ་བྲེག་ཕ་སི་ཊི་སྤྲད་བྱས་ན་ང་འདི་ཏེས་ཉལ་ག་འགྲོ་གི་ཡིན་ལ་ནང་ལོགས་འགྲོ་ཡིན་པ། ཨ་ནི་ཛ་ཡ་ལ་ཛ་ཡ་ཉལ་གི་མེད་ས་མཚན་མོ་ཚེ་དེ་ང་ད་པུ་ར་པུ་ར་གཉིད་ཤོར་ས་དེ་མེད་ན་དེ་མེད་གཉིད་ཤོར་ས་དེ་ཕྱིན་ནས་ད་ཛ་ཡ་ཁོ་རང་མཚན་མོ་ཚེ་དེ་དུ་ངའི་སའིཌ་དེ་མ་མཚན་མོ་ཚེ་དེ་དུ་མེད། ངའི་སའིཌ་དེ་མ་མཚན་མོ་ཚེ་དེ། དེ་ཕྱིན་ནས་ཡང་ག་ལ་གི་རེད། ང་ཚོ་ཉལ་དང་ཁྲག་ཁྲག་ཁྲག་ལ་ས་ར་ཨེ་འདྲ་ད་ཡིན་ད་ནིང་རྗེ་ཨ་ཕ་སླེབས་འདུག་ཨ་ལ་སྨན་ཁྱེར་ནས་སླེབས་འདུག་ཨ་ཕ་མེ། སྨན་ཁྱེར་ནས་སླེབས་འདུག་ཨ་ནི་ཨེ་འདྲ་ཕྱིན་ནས་ཕར་ལྟ་ཡིན་པ་ཛ་ཡ་ང་འགྲམ་ལ་ཉལ་བསྡད་འདུག་མེ། ཐབ་ཚང་ལ་ཨ་ཕ་ག་ཡིན་ན་ས་ཨེ་འདྲ་ཐབ་ཚང་འགྲོ་ཡིན་པ་ར་ཊེ་བལ་ལ་སྨན་བཞག་བཞག་འདུག་མེ། ཨ་ནི་ང་ད་སུ་སླེབས་ན་བསམ་སོང་། ཇོ་བོ་ཇོ་བོ་ཕར་ཐབ་ཚང་འགྲོ་ཡིན་པ་ནིང་རྗེ་ཨ་ཕ་སླེབས་འདུག་མེ། ཁ་ལག་བཟོས། ང་ཚོ་ཉིན་གུང་ཁ་ལག་བཟོས་མ་ཉལ་བསྡད་ད་ན་བསྡད་མེ། ཨ་ཕ་ལས་སྙིང་རྗེ་ཁ་ལག་བཟོས་ཤག་མེ། ཁ་ལག་བཟོས། ཚང་མ་བྱས་ཤག་ཨ་ཕ་གི་མེ། ཨ་ནི་ཨ་མ་གི་སིམ་རའི་བཏང་འདུག་ཨ། སིམ་རའི་དང་ཨ་ལུ་བཟོས། ས་ད་དཱལ་ཅིག་བཟོས་བྱས་འདུག་མེ། ཨ་ནི་ཨ་ཕ་དང་པོ་དགོང་དག་དེ་རང་བསྡད་ས་ར། ཨ་ནི་སང་ཉིན་ཞོགས་ཀས་སྔ་པོ་ཨ་ཕ་རི་ཝོག་བྱེད་ཀྱི་ནང་འགྲོ་སོང་། ཁ་ཅིག་ང་གཟུགས་པོ་ད་ལྟ་ཏིས་ཨོས་འདུག་ཡག་པོ་འདུག་ཤག་ར། དང་པོ་ཏིས་ཝིག་ནེས་འདྲ་བོ། ངས་འདི་དྲན་འདུག་པྲེ་ཤར་འདྲ་བོ་ལོ་ཆགས་ཡིན་གྱི་རེད་སེམས་སི་མེ། སྣ་ཁུག་ད་ད་ཤོད་ད། ད་ཤོད་ད། ད་ཤོད་ད་ནི། ཨ་ནི་འོང་དེ་འདྲ་འདྲ་བོ་བྱེད་ནི་མེ། གཟུགས་པོ་ཏིས་སྐྱོ་བོ་འདྲ་བོ་ཆགས་ས་དང་པོ། ཨ་ནི་ཨ་ཕ་ལས་ཨ་ནི་ཨ་ཕ་དང་པོ་སྙིང་རྗེ། དགོང་དག་ཁ་ལག་དང་ཞོགས་ཀས་ཁ་ལག་ལྟོ་མེ་བཀྲུ་ཡ་ཚང་མ་ཨ་ཕ་གིས་བྱས་སི་མེ། ཨ་ནི་ལྟོ་མེ་བཀྲུ་ཡ་ལྷག་སྡོད་ར། འོ་དེ་ཚང་མ་ཨ་ཕ་གིས་བཀྲུས་སི་མེ། ང་བྱེད་དགོས་གར་བྱེད་དགོས་ཐུབ་མ་སོང་། ཨ་ནི་སྨན་དེ་ཚོ་ཁྱེར་སླེབས་འདུག་སྨན་དེ་ཚོ་ཚང་མ་ཟ་ཏག་ཏག་བྱས་ཡིན་པ། ད་ལྟ་ང་ཨོག་སི་ཡག་པོ་འདུག་ཕི་རེ་ཤི་ཆགས་སི་མེ། དང་པོ་ད་ང་སྤུ་གུ་སྨན་ཁང་ཡང་ཁྲིད་ཐུབ་མ་སོང་མེ། གཟུགས་པོ་ཚང་མ་བདེ་བོ་མེད། ད་ད་ལྟ་ལྟོ་འོང་དུ་རང་། ཉོབ་ཤག་གྲོགས་བྱ་ར་ད་ཉོབ་ཤག་ད་ནང་འགྲོ་འགྲོ་ལ་ཡོད་ནས། ཨོ་མེ་ཌམ་ཛ་ཡ། རན་མ་ཅི་མ་དེ་གི་དེ། ད་ད་ཁོ། ཛ་ཡ། ད་ཡང་ང་ཚོ་སླེབས་དུས་ག་ལ་དམག་མི་དེ་ཚོ་བན་རེ་ཌི་བྱེད་དེ་ད། ད་འདི་ལྟ་ང་འགོ་བཙུགས་འདུག་ཡིན། མོ་ད་བྲེལ་ལ་གི་རྒྱུག་ཤར་ནས་འགྲོ་ས་ད་ག་ཀི་རིམ་ད་ཚང་མ་ཡོད། ཛ་ཡ། ཛ་ཡ་ཨུ། ཛ་ཡ་དེ། ད་ད་དེ་འདྲ་ད་ཛ་ཡ། གང་ཅིག་ཡོད། ད་ད། གང་ཅིག་ཟོ། ད་ད་ཚང་མ་གཡུག་ཤར། ད་དེ་རེ་ཁ་ཟ། གོ། བྲེལ་ལ་གི་མོ་ལྟ་ཡ་ཞིག་རེད་མེ། ཡ། ཛ་ཡ་ལེའོ་ད་རྫོགས། ཛ་ཡ། ཆུ་ལས་ཏག་ཏག་རྫོགས། ཨ་ཡོ། ཞུ་ཞིག་མོ་ལག་པ་དང་རྒྱབ་ལ་བཞག་ནས་ཞུ་ཞིག་མེ། ཤི་དེ་ཤོ། དེ་དེ་བ་དེ་ཞིག་ལྟའོ། ལ་སོ་མེ་ཉོ་བྱུང་ད། དེ་འདྲ་ཉོ་ག་ཚོ། ནང་ཁ་ལ་གཡུག་གི་གཡུག་གི་འགྲོ་ད། འགྲོ་ལ་ནང་། ག་ཏམ་ཞིག་ཞིག་མོ། འགྲོ་འགྲོ་འགྲོ། ད་འགྲོ། ང་ཚོ་ནི་ནང་འགྲོ། ཉིན་མོ་ཧ་ལ་ཟ་བ་ཡ་ད། ཨོ་ཁེ། ཉིན་མོ་ད། ནང་འགྲོ། ཉིན་མོ་ཧ་ལ་ཟ་བ་ལོ་ཙེ། ཨོ་ཁེ། ཧ་ཡ་ད་དེ་འགྲོ་རེད། ད་དེ་ནས་ཤར་གའི་ནང་འགྲོ་གི་ཡིན་ས། མོ་ཅུ་ཤ་ལ་འགྲོ་ས་ག་ད་ཞུ་བྱས་དེ་སྟེ་མོ་ད་ཡ་རང་མེད། གནམ་གཤིས་དཔེ་ཡག་པོ་དེ་ཉི་མ་ཡི་མེད། ཆར་པ་ཡི་མེད། ཨོ་ཡ། Thank you so much. ད་དེ་མའི་ལ་དེ་ཡོད་རེད། དེ་མའི་ལ་དེ་ཕ་གི་ཌསཊ་བིན་ན་ཡོད་ད། ཟ་ཡ། ཌསཊ་བིན་ན་ཡོད་ད་མའི་ལ་དེ། ཨེ་ན་ཨེ་ན། དེ་ཌསཊ་བིན། ལག་པ་མ་ཐུག་ཨ་ག་ཤོ། ད་ཡ་ནང་འགྲོ་གང་འགྲོ། ཁ་ལ་ཁ་ཟ་ས་ན། ད་ནང་འགྲོ་གོ་ལེ། ད་ནང་ལས་ཟ་ཟེར་ཨ་ཨོ། ད་འགྲིག་གི་མང་པོ་བྱུང་མ་རེད། ད་གིན་དེ་སོ་མེ་ཅིག་ཉོས་བཅུག་ས་བར་བི་ག་སོ་མེ་ཅིག་ འདི་སོ་མི་དེ་ཉོས་ནས་བཞིན་ནང་ལེ་ལོ་མེད་སོ་བཀྲུ་གི་སོ་བཀྲུ་གི་ལ་མེད་མགོ་ན་མེད། དེ་གཅིག་ཉོས་འདུག་པ། ནང་ལེ་ལོ་སོ་བཀྲུ་གི་སོ་བཀྲུ་གི་ལ་བ་ཀེ་ལ་ག་རེ། ཧ་ཡ་ཧོ་དེ་འདྲ་རེད། ད་ང་ཚོ་ནང་སླེབས་ས་སོང་ར། ཨ་ནི་མོ་དེ་བྷ་ར་ཤི་བྱེད་དེ་ཡོད་ཊོ་ལེ་ཊི་ནང་ལོ། ཨ་ནི་བི་ན་ཊའིམ་གི་བྷ་ར་ཤི། ཨ་ནི་ད་ནང་སླེབས་ས་སོང་ར། ཨ་ནི་ད་དུག་ལོག་ཅན་ཆི། ཨ་ནི་ཚུར་12་ད་ནང་ལ་ཁ་ལག་ནི་ཡོད་ཨོལ་རེ་ཌི་ར། དང་པོ་ཨ་ཕ་གི་བཟོ་གི་དེ་ལྷག་དེ་ཡོད། ཨ་ནི་ང་རང་ཛ་ཡ་འོ་དེ་ཟ་གི་ཡིན། ཨ་ནི་དེ་བྱས་ནས་ཨ་མ་བུ་མོ། ཨ་ནི་གཅིག་གཉིས་ཁུག་གི་ཡིན། ཁ་ཅིག་ལ་ན་དེ་གཟུགས་པོ་ར་རི་ལེག་སི་ལ་དེ་གོ་ར་ལ། ཨ་ནི་འོ་དེ་ནས་ཨ་མ་བུ་མོ་ཏིས་ཉལ་གི་ཡིན། ཨ་ནི་དེ་ནས་ཆུ་ཚོད་3་4་མ་ལངས་ནས་ཨ་ནི་ཛ་ཡ་ལ་ཊུ་ཤན་སྐྱེལ་གི་ཡིན། དེ་འདྲ་འོ་རེད། ཨ་ནི་འོ་ཡ་ནི་དེ་གི་ཆུ་དེ། ཧ་ལོ། ཧ་ལོ། ཨ་ཡོ་ཧོ་ཧོ། ཧ་ལོ་ཧ་ལོ་ལ་མེ་ཕར་ཐུག་ད། ཨ་ཡོ། ང་འགྱིང་པ་དེ་ཚོ་འདྲ་འདྲ་ཞིག་ལ་པས་འགྱིང་པ་ན་གི་འདུག་མེད་ད་ལྟ་ཉི་མ་ཁ་ཤས་ས་ཉི་མ་ཁ་ཤས་མ་དང་པོ་ནས་མེད། འགྱིང་པ་དེ་ཚོ་ན་དེ་ནས་མེད། ཨ་ནི། སྐྲ་དེ་ལྟ། ཛ་ཡ་དང་ང་ཚོ་གཉིས་ཀ་ཏིས་རེ་སི་ཡིན་པ་ཉལ་ཡིན་པ་ཨ་ནི་ཏིས་སྙིང་སང་བྱས་སོང་། གང་བྱས་སོང་། འདི་འདྲ་བྱས་ནས་མེད་ཛ་ཡ་དང་ང་ཚོ་གཉིས་ཀ་ཏིས་རེ་སི་ཡིན་པ་ཉལ། ད་ཡར་ལངས། ཨ་ནི་ད་གིན་སྨན་ཁང་འགྲོ་ནས་ལས་ར། ཨ་ནི་སྨན་ཁང་འགྲོ་ནས་ལས་ཏིས་རེ་སི་འགྲོ་བྱས་བྱས་ཡིན་པ། ཨ་ནི་ཨའི་གང་བྱས་ཤག་ག་རེ་གོ། འོ་འདི་འདྲ་བྱས་ད་ང་ཚོ་ནི་མིན་ད་ང་ཛ་ཡ་ལ་ཊུ་ཤན་རྒྱག་ག་འགྲོ་ཡ་ཡིན། འོ་ཡ་ད་ང་ཛ་ཡ་མ་མ་ཅི་ད། མ་ཅི། མ་ཅི། ད་ད་མདུན་ལ། མ་ཅི། ཨོ་ཝེ་རི་གུཌ། ཨ་ནི་ད་ང་ཚོ་ནི་ཊུ་ཤན་འགྲོ་ཡ་ཡིན། ཛ་ཡ་ཊུ་ཤན་རྒྱག་ག་འགྲོ་ཡ་ཡིན། ས་ནི་འདི་འདྲ་འོ་རེད་ད་རིང་གི། ཧ་ལོ་ཅི་ད། ཛ་ཡ་ལ་ག་རེ་ཆགས་སོང་། འོ་ཡ་ཨ་ནི་ད་ད་རིང་གི་བི་ལོག་ང་ད་ག་རང་བཞག་གི། ད་མོ་ལ་ཊུ་ཤན་རྒྱག་ག་འགྲོ་གི་ཡིན་ར། ཨ་ནི་ཚང་མ་ཡི་ག་ན་and please like and share and subscribe བྱེད་རོགས་བྱེད། and comment བྱེད་རོགས་བྱེད། ད་གོ་ལས་ལ་འདི་ད་ལག་འདུག་ལག་ད། like and share and subscribe བྱེད་རོགས་བྱེད་ལ་མེ། འོ་ཡ་ཨ་ནི་ནེག་སི་ཊི་བི་ཌི་ཡོ་ལ་ཐུག་གོ། Bye bye. ཚང་མ་take care.